Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ད་ལྟ་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་གཟུགས་མཐོང་བརྙན་འཕྲིན་ཐོག་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་འཇིགས་མེད་རྒྱ་མཚོ་མཆོག་རྒྱ་ནག་གཞུང་གི་དོ་དམ་བཙོན་འཇུག་འོག་ནས་གློད་གྲོལ་བཏང་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་གིས་རྒྱ་མི་ཞིང་པ་གཅིག་སྲོག་ཐོག་བཏང་གྲབས་ལ་མི་མང་གིས་དོ་སྣང་ཆེན་པོས་སེང་དེར་སྲོག་ཐོག་གཏང་རྒྱུ་དེར་འགོར་འགྱངས་བྱུང་བཞིན་པའི་སྐོར། ཀ་ཤི་མིར་གྱི་ཁུལ་དུ་པ་ཀི་སི་ཐན་དང་རྒྱ་གར་གྱི་དམག་མིའི་དབར་འཐབ་འཁྲུག་བྱུང་བའི་གནས་ཚུལ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གི་འོག་ཏུ་བོད་ནང་གི་བོད་པར་འཕྲད་པའི་དཀའ་སྡུག་གླེང་གནང་མཁན་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་འཇིགས་མེད་རྒྱ་མཚོ་མཆོག་ཕྱི་ལོ་2011གི་ཕྱི་ཟླ་8པའི་ནང་ནས་རྒྱ་ནག་གཞུང་གིས་དོ་དམ་བྱས་ཡོད་པ་དང་། ལོ་ལྔའི་རྗེས་ཏེ་འདི་ཟླ་ཕྱི་ཟླ་10པའི་ཚེས་པ་26གི་ཕྱི་དྲོ་རྒྱ་ནག་གི་ལས་བྱེད་ཀྱིས་སྐུ་ཞབས་མཆོག་ལ་དགེ་འདུན་པའི་ན་བཟའ་བཞེས་ཆོག་མི་ཡོང་སོགས་པ་བཀའ་བཏང་ནས་རྒྱ་མིའི་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་སོགས་ཀྱི་སྐོར་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡོངས་གྲགས་སུ་འཇིགས་མེད་མགོ་རིལ་འབོད་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་འཇིགས་མེད་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་དགོན་པ་ལ་ཕྱིར་ལོག་བྱ་མི་ཆོག་པ་དང་གནས་ཚུལ་ཕྱིར་བསྒྲགས་བྱ་མི་ཆོག་པ་གི་བཀའ་བཏང་སྟེ་དམ་དྲག་ཆེན་པོ་གི་ཐོག་ནས་གློད་གྲོལ་བཏང་ཡོད་པ་རེད། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་སྡེ་ཆེན་མོ་གི་དགེ་འདུན་པ་འཇིགས་མེད་རྒྱ་མཚོའམ་ཡོངས་གྲགས་ཀྱི་འཇིགས་མེད་མགོ་རིལ་ཞེས་འབོད་བཞིན་པ་ཁོང་། ཚེས་26གི་ཉིན་གྱི་བོད་ནང་གི་མཚན་མོ་ཆུ་ཚོད་9པ་གཡས་གཡོན་དུ་བསང་ཆུ་རྫོང་གི་བཀོད་འདོམས་ཀྱི་འོག་ནས་ཕྱིར་ཁྱིམ་དུ་སྐྱེལ་ཡོད་པ་དང་། གནས་ཚུལ་ཕྱིར་བསྒྲགས་བྱ་མི་ཆོག་པ། དགོན་པ་ལ་ཕྱིར་ལོག་བྱ་མི་ཆོག་པ། གློད་གྲོལ་གཏོང་དུས་གཟན་ཤབ་གྱོན་མི་ཆོག་པ་བཅས་དམ་དྲག་བྱས་ཡོད་འདུག་གནས་ཚུལ་མཁོ་འདོན་པ་ཞིག་གིས་བརྗོད་ན། སྤྱིར་ཀན་སུའུ་མངའ་ཁུལ་གྱི་བོད་མི་ཆབ་སྲིད་བཙོན་པ་ཚོ་བཙོན་འཇུག་བྱེད་ས་གི་ལན་ཀྲུའུ་ཏཱ་ཧྲ་པིན་བཙོན་ཁང་ནས་ཚེས་26གི་ཉིན་གྱི་ཞོགས་པ་ཨ་ཁུ་འཇིགས་མེད་ལགས་གློད་གྲོལ་གཏོང་རྒྱུ་ཡིན་ཚུལ་གོ་བ་ལྟར་དུ། འབྲེལ་ཡོད་ནང་མི་ཚོ་ཕེབས་བསུ་ལ་བཅར་འཆར་བྱས་ཀྱང་། མཐར་བསང་ཆུ་རྫོང་གི་བཀོད་འདོམས་ཀྱིས་བཙོན་གྲོལ་སྐབས་སུ་དགོན་པ་ལ་འགྲོ་མི་ཆོག་པ་དང་གཟན་ཤབ་ཡང་གྱོན་མི་ཆོག་པས། ནང་མི་ཡོད་ས་གི་ཁྱིམ་དུ་སྐྱེལ་ཡོང་རྒྱུ་ཡིན་པས་ནང་མི་ཚོ་ཕེབས་བསུ་ལ་བཅར་མི་ཆོག་པ་གི་བརྡ་ལན་འབྱོར་ཡོད་འདུག་མཐར་ས་རུབ་པའི་རྗེས་སུ་མིས་མ་ཚོར་བ་དང་མ་མཐོང་བ་བྱས་ཏེ། ཨ་ཁུ་འཇིགས་མེད་ལགས་ཀྱི་ནང་མི་ཡོད་སའི་བླ་བྲང་ཕུག་སྡེ་ཡི་རང་ཁྱིམ་དུ་སྐྱེལ་ཡོད་པ་དང་། ནང་མི་ཚོ་ལ་གནས་ཚུལ་ཁྱབ་བསྒྲགས་བྱ་མི་ཆོག་པ། ཁ་བཏགས་འཐེན་ཏེ་བསུ་མ་བྱ་མི་ཆོག་པ། བརྙན་ལེན་རྒྱུ་སོགས་བྱ་མི་ཆོག་པ་གི་བཙན་གཏམ་བཤད་ཡོད་འདུག་མོད་ཀྱང་། རྟགས་རྟེན་འབྲེལ་གྱི་ཆེད་དུ་ནང་མི་ཚོས་ཨ་ཁུ་འཇིགས་མེད་ལ་སྡེར་ཁ་བསྒྲིགས་པ་དང་ཁ་བཏགས་འཐེན་ཏེ་མཚན་མོ་བསུ་མ་བྱས་ཡོད་པ་རེད། ད་ལྟའི་ཆར་ཨ་ཁུ་འཇིགས་མེད་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་སྐོར་ནས་གང་ཡང་བཤད་ཚོད་ཐེབས་ཀྱི་མེད་ཀྱང་། འབྲེལ་ཡོད་མི་རྣམས་ཀྱིས་ཁོང་གི་གཟུགས་གཞིའི་བདེ་ཐང་གི་ཐད་ལ་བློ་འཚབ་བྱེད་བཞིན་པ་སྟེ། ད་ལོའི་ཕྱི་ཟླ་དང་པོའི་ནང་དུ་ཨ་ཁུ་འཇིགས་མེད་ཀྱི་ནང་མི་ཚོ་ལན་ཀྲུའུ་ཏཱ་ཧྲ་ཕིང་བཙོན་ཁང་དུ་ཐུག་འཕྲད་དུ་བསྐྱོད་ཀྱང་། ཐུག་འཕྲད་བྱེད་དུ་བཅུག་མེད་པ་དང་། ཕྱིས་སུ་ཕྱི་ཟླ་3པ་གི་ནང་དུ་ཨ་ཁུ་འཇིགས་མེད་ལགས་ལན་ཀྲུའུ་བཙོན་ཁང་གི་བཙོན་མིའི་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་ལུགས་ནང་མི་ཚོར་བརྡ་ལན་འབྱོར་ཡོད། ཡིན་ན་ཡང་ན་ཚ་ཅི་ཡིན་གསལ་བཤད་བྱས་མེད་པ་རེད། ད་ལྟ་གློད་གྲོལ་བཏང་ཚར་ཙམ་གྱིས་ཨ་ཁུ་འཇིགས་མེད་ལགས་ཀྱི་གཟུགས་གཞི་བརྟག་དཔྱད་སོགས་བྱས་མེད་པས། ད་དུང་ཁོང་གི་བདེ་ཐང་གི་ཐད་ལ་སྐད་ཆ་བཤད་ཚོད་ཐེབས་ཀྱི་མེད་པ་རེད། སྤྱི་ལོ་2011ལོའི་ཕྱི་ཟླ་8པ་གི་ཚེས་20གི་ཉིན་ཨ་ཁུ་འཇིགས་མེད་ལགས་འཛིན་བཟུང་བྱས་པའི་རྗེས་སུ། རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་ཁྲིམས་རྩོད་པ་དང་བཅས་གསང་བའི་ཐོག་ནས་ཁྲིམས་བཤེར་ཐེངས་ཁ་ཤས་བྱས་ཁུལ་གྱི་གནས་ཚུལ་ཐོན་ཡང་། གང་ལྟར་ལོ་གསུམ་ཙམ་གྱི་རིང་ལ་ས་གནས་མ་འདྲ་བ་ནས་འདྲི་གཅོད་སྣ་ཚོགས་ཀྱི་འོག་གང་གི་ཁྲིམས་ལ་ཡང་མ་མཐུན་པའི་བཀག་ཉར་བྱས་ཡོད། ཕྱི་ལོ་2014ལོའི་ཕྱི་ཟླ་9པའི་ཚེས་5ཉིན་ལ་ལན་ཀྲུའུ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་ཨ་ཁུ་འཇིགས་མེད་ལགས་རྒྱལ་ཁབ་ཁ་བྲལ་གཏོང་བའི་ངན་སྐུལ་བྱེད་མཁན་རེད་ཅེས་ཉེས་འཛུགས་བྱས་ཏེ། ལོ་5ལ་དུས་བཀག་གི་བཙོན་འཇུག་ཁྲིམས་ཐག་བཅད་པ་གསལ་བསྒྲགས་བྱས་ཡོད། ཕྱི་ལོ་2008གི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་སུ། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་དང་ལྷ་སྡེ་མི་མང་ཚོས་ཀྱང་ཞི་བའི་རྔམ་སྟོན་ཁྲོམ་སྐོར་ཆེན་པོ་བྱུང་ཡོད་པ་ལས། ཕྱིས་སུ་དགོན་པའི་ནང་གི་དགེ་འདུན་པ་མང་པོ་གང་བྱུང་འཛིན་བཟུང་བྱས་པའི་ཁྲོད་འཇིགས་མེད་མགོ་རིལ་ལགས་ཀྱང་ཚུད་ཡོད་པ་རེད་འདུག་ཁོང་ཉིད་སྐབས་དེ་དུས་ཟླ་གཉིས་ལ་བཀག་ཉར་བྱས་པའི་རྗེས་གློད་གྲོལ་བཏང་བ་དང་། དེའི་རྗེས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་བརྙན་པར་ཞིག་གི་ནང་དུ། སྤྱི་ལོ་2008ལོའི་ཞི་རྒོལ་ཆེན་མོ་དང་འབྲེལ་བ་ཡོད་རྒྱུ་གི་ཉེས་འཛུགས་ཀྱིས་བོད་མི་ཚོ་གང་བྱུང་འཛིན་བཟུང་བྱས་པའི་སྐབས་སུ་རྒྱ་ནག་གཞུང་གིས་འདྲི་གཅོད་དང་གཅར་རྡུང་ག་འདྲ་བྱས་མིན་སོགས་ཨ་ཁུ་འཇིགས་མེད་ལགས་ཀྱིས་རང་གི་མྱོང་བ་རྣམས་འཇིགས་ཞུམ་མེད་པར་ཕྱིར་བསྒྲགས་བྱས་མྱོང་ཡོད་པ་རེད། སྐད་ཆ་ཁ་ཤས་ཀྱི་སྐབས་ཐོག་དེ་ངོ་མ་གི་འདིའི་དབུགས་འདི་ཁྱེད་ཚོ་བ་གི་བོད་གི་ལ་ཁ་ལས་ནི་རེད་ཟེར། ཁྱེད་ཚོ་ཨ་ལོ་གི་ལ་ཁ་ལས་ནི་རེད། ཆེད་དུ་ལས་ནི་རེད་ཟེར། ཁྱོད་ཁོ་གི་ཁ་མ་ཉན་ར་ང་ཆོ་བོན་ཟེར་གཅིག་བརྒྱབ་ནས་བསད་བཏང་ནས་བྱུང་འདི་ཞིག་ད་གྲི་ལས་སོང་ནས་ཁྱིམ་ཤག་ནང་གཡུག་བཏང་ན་ད་མྱི་གཅིག་གིས་ཤེས་ནི་མ་རེད། ཡོངས་གྲགས་སུ་འཇིགས་མེད་མགོ་རིལ་ཞེས་འབོད་བཞིན་པའི་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ནི། དེ་སྔོན་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་དོ་དམ་ལྷན་ཁང་གི་འགན་འཛིན་གཞོན་པ་དང་། ད་ལྟ་དགུང་ལོ་50བརྒལ་ཡོད། ཁོང་ཕྱི་ལོ་2006དང་2008། 2010། 2011བཅས་ལོ་བཞིའི་ནང་དུ་འཛིན་བཟུང་བཀག་ཉར་ཐེངས་བཞི་ཙམ་བྱས་མྱོང་བ་རེད། རྒྱ་ནག་ཏུ་ས་ཁང་གི་རྩོད་རྙོག་གི་རྐྱེན་པས་མཐར་གྲོང་སྡེའི་འགོ་ཁྲིད་གསོད་མཁན་མི་གཅིག་ལ་རྒྱ་ནག་གཞུང་གིས་གཟའ་ཟླ་བ་ཙམ་ལ་སྲོག་ཐོག་གཏང་རྒྱུ་བྱས་འདུག་པ་དང་། འོན་ཀྱང་མི་དེའི་སྡུག་བསྔལ་དང་དེ་བཞིན་གནས་ཚུལ་འདིར་རྒྱ་ནག་གི་མི་མང་ཁྲོད་དུ་དོ་སྣང་ཆེན་པོ་བྱུང་བའི་ཁྲོད་ལ། སྲོག་ཐོག་གཏང་རྒྱུ་ཁྲིམས་ཁང་གི་ཐག་གཅོད་ཡོད་ཀྱང་གཏོང་མི་གཏོང་གི་ཐད་འགོར་འགྱངས་བྱུང་བཞིན་པ་དང་། གནས་ཚུལ་དེ་དེང་སྐབས་རྒྱ་ནག་ལ་འཕྲད་པའི་དཀའ་ངལ་ཆེ་ཤོས་གཅིག་ལ་ངོས་འཛིན་ཡོད་པ་སོགས་ཀྱི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སྐབས་རྒྱ་ནག་གི་ས་ཁུལ་གང་དུ་ཕྱིན་རུང་གསར་དུ་བརྒྱབ་པའི་ཁང་པ་ཐོག་བརྩེགས་ཅན་དེའི་རིགས་མཐོང་རྒྱུ་ཡོད་པ་རེད། ཡིན་ན་ཡང་མི་ཚོས་འཕྲལ་དུ་མཐོང་མ་ཐུབ་པ་ཞིག་ནི། ཐོག་བརྩེགས་ཅན་གྱི་ཁང་པ་དེ་ཚོའི་འོག་ལ་མི་མང་པོའི་སྡུག་བསྔལ་གྱི་ལོ་རྒྱུས་ཡོད་པ་དེ་ཡིན། ཅཱ་ཅིན་ལུང་ནི་རྒྱ་ནག་བྱང་ཕྱོགས་ཀྱི་གྲོང་ཁྱེར་ཧྲི་ཅཱ་ཀྲོང་གི་ཉེ་ཁུལ་གྱི་གྲོང་གསེབ་ཞིག་ནས་ཡིན་པ་དང་། ཁོང་གི་དཀའ་ངལ་དེ་སྤྱི་ལོ་2013ལོའི་སྤྱི་ཟླ་2པའི་ཞོགས་པ་ཞིག་ནས་འགོ་བཙུགས་ཡོད་པ་རེད། དེའི་ཞོགས་པ་ས་གནས་གཞུང་དང་ས་ཁང་གི་ཚོང་པ་ལག་པ་ངན་འབྲེལ་བྱས་ཏེ། ཅཱ་ཅིན་ལུང་གི་ཁང་པ་དེ་བཙན་ཤེད་ཀྱི་ཐོག་ནས་མར་བཤིག་པ་མ་ཟད། ཁོང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་ཁོང་ཁང་པའི་མདུན་དུ་ཁྲིད་ནས་ཉེས་རྡུང་བཏང་ཡོད་པ་རེད། དེ་ལྟ་བུའི་གནས་ཚུལ་དེང་སྐབས་རྒྱ་ནག་གི་ས་ཁུལ་གང་སར་མཐོང་རྒྱུ་ཡོད། ཁང་པ་བཤིག་པའི་སྐབས་སུ་ཅཱ་ཅིན་ལུང་ཆང་ས་བརྒྱབ་པར་ཉི་མ་18ལས་མེད་རུང་། ཁང་པ་ཤོར་བའི་རྗེས་སུ་ཁོང་གི་མནའ་མས་ཀྱང་། ཅཱ་ཅིན་ལུང་དང་འབྲེལ་བ་བྱེད་མཚམས་བཞག་ནས། ལོ་20རྩ་གྲངས་ལས་མ་སླེབས་པའི་ཅཱ་ཅིན་ལུང་གློ་བུར་དུ་མནའ་མ་མེད་པ་དང་ཁང་པ་མེད་པ་ཞིག་ཆགས་ཡོད་པ་རེད། 他相信政府会给他一个合理 ཅཱ་ཅིན་ཡན་ནི་ཅཱ་ཅིན་ལུང་གི་གཅེན་མོ་ཡིན་པ་དང་། ཁོང་གིས་རང་གི་གཅུང་པོས་སྐབས་དེར་གཞུང་གིས་མཐར་བདེན་པ་མཐའ་གསལ་བྱེད་རྒྱུ་ཡིན་པའི་རེ་བ་བྱས་ཡོད་རེད་ཅེས་བཤད་འདུག་འོན་ཀྱང་ཁང་པ་གཏོར་བའི་རྗེས་སུ་ཅཱ་ཅིན་ལུང་གིས་གང་སར་ཞུ་གཏུག་བྱས་ཀྱང་གཞུང་ནས་ཡ་བྱེད་མཁན་མ་རག་པར། མཐར་ལོ་གཉིས་ཙམ་ཕྱིན་པའི་རྗེས་སུ་འུ་ཐུག་ཐབས་ཟད་དེ། ཅཱ་ཅིན་ལུང་གིས་ས་གནས་དེའི་དམར་ཤོག་གི་འགོ་ཁྲིད་དེ་བསད་པ་མ་ཟད། རང་འགུལ་གྱི་ཐོག་ནས་ཉེན་རྟོག་མི་སྣར་མགོ་བཏགས་ཞུས་ཡོད་པ་དང་། འབྲིང་རིམ་ཁྲིམས་ཁང་ཞིག་གིས་ཅཱ་ཅིན་ལུང་སྲོག་ཐོག་གཏང་རྒྱུའི་ཁྲིམས་ཆད་བཅད་པའི་རྗེས། གཟའ་འཁོར་སྔོན་མ། རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གིས་ཀྱང་ཁྲིམས་ཆད་དེར་མོས་མཐུན་ཡོད་པའི་ཐག་གཅོད་བྱས་ཡོད། གནས་ཚུལ་དེར་རྒྱ་ནག་གི་དྲ་ལམ་ཐོག་མི་མང་ཁྲི་ཕྲག་མང་པོས་དོ་སྣང་བྱས་པ་མ་ཟད། ཅཱ་ཅིན་ལུང་སྲོག་ཐོག་གཏང་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་དང་། ཡང་རྒྱལ་སྤྱིའི་ཐོག་གི་གསར་ཤོག་མང་པོས་དེང་སྐབས་རྒྱ་ནག་ནང་གི་མི་མང་དཀྱུས་མ་ཚོའི་བདེ་སྡུག་ཞུ་ས་མེད་པར་འུ་ཐུག་གིས་ལས་ཀ་དེའི་རིགས་བྱེད་དགོས་བཤད་ཀྱི་ཡོད་པའི་རྩོམ་ཡིག་མང་པོ་ཞིག་ཐོན་པ་མ་ཟད། ཡང་རྒྱ་ནག་ནང་གི་གསར་ཤོག་གཉིས་ཙམ་གྱིས་ཀྱང་ཅཱ་ཅིན་ལུང་སྲོག་ཐོག་གཏང་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་རེད། ཅཱ་ཅིན་ལུང་གི་གཅེན་མོར་ད་བར་མི་མང་ཧ་ཅང་མང་པོས་གློག་འཕྲིན་སོགས་བཏང་སྟེ་གདུང་སེམས་མཉམ་སྐྱེད་ཡོད་ཅེས་བཤད་འདུག 因为我弟弟是生活在社会底层的人。 ངའི་གཅུང་པོའི་ལས་དབང་དེ་ནི་དེང་སྐབས་རྒྱ་ནག་ནང་གི་མི་མང་དཀྱུས་མ་མང་པོའི་ལས་དབང་དེ་ཡིན་ལ། ད་དུང་ཅཱ་ཅིན་ལུང་དང་འདྲ་བའི་མི་མང་མང་པོ་སྡུག་བསྔལ་དེ་ལྟར་མྱོང་དགོས་ཆགས་རྒྱུ་རེད་ཅེས་བཤད་འདུག་ཕེ་ཊི་རིག་ཕོང་ནི་ཧོང་ཀོང་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཉམས་ཞིབ་ཞིག་ཡིན་པས། ཁོང་གིས། The case is not just about death penalty of a case of murder. དེ་ནི་སྤྱིར་བཏང་གི་མི་བསད་ཉེས་ཅན་པ་ཞིག་ལ་སྲོག་ཐོག་གི་ཁྲིམས་ཆད་བཅད་པའི་གནས་ཚུལ་ཞིག་མ་རེད། དེ་ནི་མི་བསད་པའི་གནས་ཚུལ་གྱི་རྒྱབ་ཏུ། དེང་སྐབས་རྒྱ་ནག་ནང་དབང་ཆ་ཡོད་མཁན་ཚོས་དབང་ཆ་མེད་མཁན་ཚོའི་ས་ནས་ས་ཁང་འཕྲོག་བཅོམ་བྱས་པའི་དྲང་བདེན་མ་ཡིན་པའི་གནས་ཚུལ་དེ་མཚོན་གྱི་ཡོད་རེད་ཅེས་བརྗོད་འདུག་ཝུའེ་རུའེ་ཅུན་ནི་ཅཱ་ཅིན་ལུང་གི་དག་འབུད་ཁྲིམས་རྩོད་པ་ཡིན་པ་དང་། ཁོང་གིས་གཟའ་འཁོར་སྔོན་མ་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གིས་ཅཱ་ཅིན་ལུང་སྲོག་ཐོག་གཏང་རྒྱུའི་ཁྲིམས་ཆད་བཅད་པའི་རྗེས། ཁོང་གི་བཙོན་ཁང་ནང་ཕྱིན་ནས་ཅཱ་ཅིན་ལུང་ལ་རིང་མིན་ཉི་མ་འགའ་ཞིག་གི་ནང་ཁོང་སྲོག་ཐོག་གཏང་རྒྱུ་ཡོད་པ་གསལ་བཤད་བྱས་པ་ཡིན་ཅེས་བཤད་འདུག་འོན་ཀྱང་ཅཱ་ཅིན་ལུང་གི་གཅེན་མོས་རྒྱ་ནག་གཞུང་གིས་ཁོང་གི་གཅུང་པོ་སྲོག་ཐོག་བཏང་མི་དགོས་པ་བྱེད་རྒྱུའི་ལས་འགུལ་མུ་མཐུད་ནས་སྤེལ་བཞིན་ཡོད་པ་རེད། 但是我还是希望他们能够饶我弟弟一条命。他毕竟 ངའི་རེ་བར་ཁོང་ཚོས་ངའི་གཅུང་པོ་ཚེ་ཐར་གཏང་རྒྱུའི་རེ་བ་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་བཤད་འདུག 的一个生的希望，生的机会。 ཁ་ཤི་མིར་གྱི་ས་མཚམས་ཁུལ་དུ་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མིའི་བར་ལ་འཐབ་འཁྲུག་གི་དོན་རྐྱེན་བྱུང་མུས་ཀྱི་སྐོར་གསར་འགྱུར་ཐོན་ཡོད་པར། གཟའ་ཕུར་བུའི་ཉིན་རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་ཀྱི་ཁུལ་དུ་ཕྱོགས་གཉིས་ཀྱི་དམག་མིས་ཕན་ཚུན་འཐབ་འཁྲུག་ཆུང་ཙག་དེ་འདྲ་འཐབ་པ་ཕྱོགས་གཉིས་ཀ་གི་ལས་བྱེད་ཀྱིས་བརྗོད་ཡོད་པ་རེད། པ་ཀི་སི་ཐན་གྱི་དམག་མིས་བསྒྲགས་གཏམ་ཞིག་གི་ནང་དུ་བརྗོད་ཡོད་པར། རྒྱ་གར་གྱི་ས་མཚམས་དཔུང་དམག་གིས་ཆ་པྲ་ཟེར་བ་ས་གནས་རུ་རྒོལ་འཛིང་བྱེད་དགོས་པའི་དཀྲོག་རྐྱེན་མེད་བཞིན་དུ་ས་མཚམས་བརྒལ་ནས་མེ་མཚོན་འཕངས་ཡོད་པ་དང་། པ་ཀི་སི་ཐན་གྱི་དམག་མིས་དེ་ལ་འཚམ་པའི་མེ་མཚོན་གྱི་ཡ་ལན་སློག་ཡོད་པ་བཀོད་ཡོད་པ་རེད། इतने में शेल आके गिरा तो सात लेडीज बैठी हुई थी। པ་ཀི་སི་ཐན་གྱི་ཡུལ་མི་གཉིས་ལ་སྲོག་སྐྱོན་དང་ཉུང་མཐར་བརྒྱད་ལ་རྨས་སྐྱོན་བྱུང་ཡོད་པ་པ་ཀི་སི་ཐན་གྱིས་བརྗོད་ཡོད་པ་དང་། ཡང་རྒྱ་གར་གྱི་བརྗོད་གསལ་ལ་ཨར་ཨེས་པུ་ར་ཞེས་པའི་ཁུལ་དུ་དགོང་དག་ཕྱི་པོ་མེ་མཚོན་འཕང་རེས་ཀྱི་རྐྱེན་པས་རྒྱ་གར་གྱི་ས་མཚམས་ཀྱི་སྲུང་དམག་གཅིག་དང་ཕྲུ་གུ་ཆུང་ཆུང་གཅིག་ལ་འཕྲལ་དུ་སྲོག་སྐྱོན་བྱུང་བ་དང་གཞན་ལ་རྨས་སྐྱོན་བྱུང་བ་བརྗོད་ཡོད་པ་རེད། པ་ཀི་སི་ཐན་གྱི་ཕྱི་སྲིད་ལྷན་ཁང་གིས་རྒྱལ་ས་ཨིས་ལ་མ་བཱད་ལ་ཡོད་པའི་རྒྱ་གར་གཞུང་གི་ཆེས་མཐོའི་སྐུ་ཚབ་དོན་གཅོད་བསྐོངས་ནས། དཀྲོག་རྐྱེན་མེད་བཞིན་དུ་རྒྱ་གར་གྱིས་མེ་མཚོན་འཕངས་པ་དེ། པ་ཀི་སི་ཐན་དང་རྒྱ་གར་གྱི་བར་ལ་ཀ་ཤི་མིར་གྱི་ཁུལ་དེར་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་ཡོད་པ་དེ་རྩ་འགེལ་བཏང་པ་མཚོན་པ་སྐྱོན་འཛུགས་ཞུ་གནང་ཡོད་པ་རེད་འདུག། དེའི་རྗེས་ལ་རྒྱ་གར་གྱིས་རྒྱ་གར་གྱི་ས་ཐོག་ལ་ཡོད་པའི་པ་ཀི་སི་ཐན་གྱི་ཕྱི་འབྲེལ་ལས་སྣེ་གཅིག་གིས་གསང་ཉུལ་བྱས་པའི་ཉེས་འཛུགས་དང་བཅས་ཁོང་རྒྱལ་ཁབ་ནས་ཕྱིར་འབུད་བཏང་པ་དང་། དེ་མཚུངས་ཤིག་པ་ཀི་སི་ཐན་གྱིས་ཡང་བྱས་ཡོད་པ་རེད། དགའ་ལྡན་ཁྲི་པ་ཁྲི་ཐོག་102་པ་རི་རྫོང་རིན་པོ་ཆེ་མཆོག་གིས་དགའ་ལྡན་ཁྲི་པའི་མཛད་ཁུར་ལོ་7་ལེགས་གྲུབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་ཞུ་མཚན་བཀོད་སྙན་ཞུ་ཕུལ་དོན་ལྟར་དགོངས་འཁྲོལ་སྩལ་གནང་ཞིང་། ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དགའ་ལྡན་ཁྲི་པ་ཁྲི་ཐོག་103་པར་ཁྲི་འདོན་མཛད་སྒོ་བོད་རྒྱལ་ལོ་2143་བོད་ཟླ་9་པའི་བོད་ཚེས་6་ཕྱི་ལོ་2016་ཕྱི་ཟླ་11་གི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་པའི་བཙན་བྱོལ་གཞིས་ཆགས་སུ་གནང་གི་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་དེ་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བཅས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།